ཕྱོགས་བཞི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་ཁམས་བདེའི་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། གུས་པ་སྨན་པ་ཏཱ་ར་ངོས་ནས། ཨ་ནི་ཁ་སང་གུས་པས་Black Fungus སྐོར་ལ་དེ་འདྲ་བརྙན་ཐུང་ཅིག་བཟོས་པ་རེད། བརྒྱུད་རིམ་འདིའི་ནང་ལོགས་ནས་ཨ་ནི་ཡང་མི་མང་པོ་ཞེ་པོ་ཅིག་གིས་གཟིགས་ཤག་ད་ག་ནང་བཞིན་ཁག་ཅིག་གིས་དོགས་འདྲི་དེ་འདྲ་གནང་ཤག་ད་འདིའི་སྐོར་ལ་གུས་པས་ཨ་ནི་Black Fungus འདི་ད་ལྟའི་དུས་ཚོད་འདི་ལ་མི་སུ་དང་སུ་ལ་ཅིག་ཡོང་ཡག་གི་ནད་འདི་འགོས་ཡག་གི་ཉེན་ཁ་ཆེ་ཡོད། འགོས་ཡག་ཟེར་ནས་རེད། ནད་འདི་ཨ་ནི་གཟུགས་པོའི་ནང་ལ་ནད་གཞི་སླེབས་ཡག་གི་ཉེན་ཁ་ཆེ་ཡོད་མེད་ཀྱི་ཨ་ནི་གུས་པ་རང་གི་བསམ་ཚུལ་ཁ་ཤས་ཅིག་དང་། ཨ་ནི་ད་ལྟ་དེང་དུས་ཕྱི་ལུགས་སྨན་པ་ཚོས་གསུངས་པའི་གནད་དོན་ཁག་ཅིག་རྣམ་པ་ཚོའི་སྙན་ལམ་དུ་ཞུ་ཡ་ཡིན། ཨ་ནི་འདི་རྣམ་པ་ཚོས་གང་མང་མང་ཞིག་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། མི་མང་པོ་ཅིག་ལ་ཕན་གྱི་རེད། དང་པོ། ད་ལྟ་གལ་ཆེ་ཤོས་འདི་ལ་རྣམ་པ་ཚོས་ངེས་པར་དུ་ད་ལྟའི་དུས་ཚོད་འདི་ལ་ང་ད་གོ་ལ་ཧྲིལ་པོ་འདི་ནས་རྒྱ་ནད་ཀོ་བིཌ་19་འདི་རྩ་མེད་མ་ཕྱིན་བར་དུ་གོ་ལ་འདི་ལ་དཀའ་ངལ་ཆེ་ཆུང་མ་འདོད་པ་དཀའ་ངལ་འཕྲད་རྒྱུ་ཉག་གཅིག་རེད། ད་ལྟ་རྒྱ་གར་ནང་ལ་དཀའ་ངལ་ཆེན་པོ་འཕྲད་ཡོད་རེད། འཕྲད་ནས་དེ་ནས་ག་ལ་གང་འཚམ་ཞིག་ད་ཉུང་འགྲོ་བ་རེད། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་དེ་སྔ་ནས་གུས་པས་ལོ་གཅིག་གོང་ནས་རང་གྲ་སྒྲིག་ཆོག་རེད། གྲ་སྒྲིག་ཆོག་ཟེར་ཞུས་པ་ཡིན་ཏེ། ཨ་ནི་རྣམ་པ་ཚོ་ཞུ་བ་པོ་དེ་གི་མདོག་ལ་ལྟ་ནས་མ་གསན་པ་རེད། མ་གསན་པ་སོང་ཙང་ང་ཚོའི་སྤྱི་ཚོགས་ལ་གྱོང་རག་པ་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་འཐུས་ཤོར་མང་པོ་ཅིག་ཤོར་ཚར་བ་རེད། ད་ད་ལྟ་ཅིག་ན་ཚ་མང་རུ་འགྲོ་དུས་ད་ནས་ཨ་ནི་བསྡད་ས་དཀའ་ལས་འཕྲད་ཡ་དེ་ད་འབྱུང་རྐྱེན་དེ་དེ་འདྲའི་ཆགས་བསྡད་ཡོད་རེད། ཤ་ཚ་བའི་ཁ་འདི་ལ་གཏམ་འདི་མ་ཉན་པའི་རྒྱུ་མཚན་བྱས་ནས་ཡོང་གི་ཡོད་རེད་ཞུ་ཡ་ཡིན། ད་གུས་པས་ད་ལྟ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། ད་ད་ལྟ་Black Fungus ལབ་ཡ་དེ་རྒྱ་གར་གྱི་གསར་འགྱུར་ཁག་ནང་ལ་ཞེ་པོ་ཅིག་ཚ་ཚ་འུར་འུར་བྱས་ནས་སྟོན་གྱི་ཡོད་རེད། སྟོན་པའི་སྐབས་འདི་ལ་ཨ་ནི་མི་མང་པོ་ཅིག་ཡང་ན་ཚ་འདི་ཡང་ཅིག་འགོས་ནད་དེ་འདྲ་མེད་ན་བསམ་པའི་ཐུགས་དོགས་ཡོང་གི་ཡོད་རེད། འདི་ངས་འདུག་བལྟས་པ་ཡིན་ན་འགོས་ནད་99%རྩ་བ་རང་ནས་མ་རེད། འདི་ད་ལྟ་གཙོ་བོ་འདི་ཁ་སང་གོང་ལ་གུས་པས་ཞུས་པའི་འགྲེལ་བརྗོད་འདི་དང་གཅིག་པ་རེད། རྒྱ་ནད་ཀོ་བིཌ་19་ནད་ན་ཚ་ཟིན་པའི་མི་ཚོ་ལ་མ་གཏོགས་སྤྱིར་བཏང་ན་གི་ཡོད་མ་རེད། འོ་དེ་གཅིག་99%དང་ཚེག་དགུ་ན་གི་ཡོད་མ་རེད། འོ་དེ་གཅིག་ཞུ་ཡ་ཡིན། ཐག་ཆོད་པོ་བྱས། གཉིས་པ་དེ་ཨ་ནི་ད་མི་སུ་དང་སུ་ལ་ན་ཚ་འདི་ན་ཡག་གི་ཉེན་ཁ་ཆེ་ཡོད་རེད་ཞུས་པ་ཡིན་ན། ནམ་རྒྱུན་དུ་ཨིན་ཇིའི་སྐད་ཞུས་པ་ཡིན་ན་diabetes ལབ་དགོས་རེད་པ། ཤུ་གར་ཟེར་དགོས་རེད་པ། འོ་ཟ་ཁུ་གཅིན་སྙི་ན་ཚ་ཡོད་མཁན་ཚོ་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཁ་སང་གོང་ལ་གུས་པས་ཞུས་པ་ནང་བཞིན་འདི་གཙོ་བོ་མཁལ་མ་མཆིན་པ་མཆེར་པ་འདི་གསུམ་གྱི་དཀའ་ངལ་ནི་བྱེད་ལས་ལ་དཀའ་ངལ་འཕྲད་ནས་ཡོང་གི་འདུག་ཞུ་ཡ་རྒྱུ་མཚན་གཙོ་བོ་འདི་རེད། ག་རེ་ཞུས་པ་ཡིན་ན། ཨ་ནི་ཟ་ཁུ་གཅིན་སྙི་ན་ཚ་diabetes གི་ནད་པ་ཡིན་པ་ཡིན་ན། ཨ་ནི་ད་ལོ་ནས་ལོ་སྨན་བཅོས་བྱེད་བསྡད་ཡོད་རེད་པ། འདི་གི་ཁོང་ཚོ་གི་སྨན་བཅོས་ཀྱི་འདིའི་ཟུར་ཕོགས་འདི་གི་ཁྱེད་རང་གི་མཁལ་མའི་ད་ཨིན་ཇི་ཡིན་ན་ང་ཚོ་ཡིན་ན་function ལབ་རེད། function འདི་ལ་རིགས་གཉིས་ཡོད་རེད། མཁལ་མའི་བྱེད་རྩོལ་འདི་ལ་མངོན་འགྱུར་དུ་མངོན་ཐུབ་པའི་function གཅིག་དང་མངོན་འགྱུར་དུ་མ་མངོན་པའི་ནུས་པའི་དབང་གིས་function ཟེར་གཅིག་ཡོད་རེད། འོ་འདི་མངོན་འགྱུར་དུ་མ་མངོན་པའི་ནུས་པའི་དབང་གིས་བྱེད་རྩོལ་འདི་ཉམས་པ་ལ་བརྟེན་ནས་ཨ་ནི་མཁལ་མ་འདི་སྐྱོ་པོ་ཆགས་ཡོང་གི་ཡོད་རེད། སྐྱོ་པོ་ཆགས་པ་དེ་དངོས་སུ་ཕ་གི་ལ་ཕྱི་ལུགས་ཀྱི་ད་ཅིག་གློག་ཀླད་དང་ཕྲ་མཐོང་ཆེ་ཤེལ་ནང་ལ་བལྟས་ནས་ཧ་གོ་མཁན་ཅིག་དང་ཧ་མ་གོ་མཁན་ཅིག་ཡོད་རེད། ཧ་མ་གོ་མཁན་རིགས་དེ་ཅིག་དེང་དུས་ཀྱི་ཚན་རྩལ་རིག་པས་མགོ་ཚོས་ཡ་དེ་དཀའ་ལས་ཁག་པོ་རེད། དེ་ཅིག་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་གི་རྩ་ལྟ་སྟངས་དང་ཨ་ནི་དེ་འདྲའི་གི་ཐོག་ནས་མ་གཏོགས་ཧ་གོ་གི་ཡོད་མ་རེད། དེ་འདྲ་སོང་ཙང་ད་diabetes ཟ་ཁུ་གཅིན་སྙི་ན་ཚ་གི་ནད་པ་ཡོད་མཁན་ཚོ་གི་ལོ་ནས་ལོ་ཕལ་ཆེར་ད་ནད་པ་ཡོད་མཁན་ཡིན་པ་ལོ་20་30་སྨན་ཟ་བསྡད་ཡོད་རེད་པ། དེ་གི་སྨན་དེ་གི་ཟུར་ཕོགས་ཡོད་རེད། ཟུར་ཕོགས་དེའི་རྐྱེན་བྱས་ནས་མཁལ་མ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་མཁལ་མ་ཙམ་མ་རེད། མཆེར་པ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་གཅིན་སྙི་ན་ཚ་དེ་གཙོ་བོ་འབྱུང་རྐྱེན་ག་ལ་བརྟེན་ནས་བྱུང་ཡོད་ནས་དེ་འདྲ་བའི་ཨ་ནི་དོན་ལྔ་སྣོད་དྲུག་དེ་ལ་དཀའ་ངལ་ཤུགས་ཆེ་འཕྲད་ཀྱི་ཡོད་རེད། གཅིག་དེ་རེད། ཨ་ནི་གཉིས་པ་དེ་ད་ད་ལྟ་ཁོང་ཚོ་གི་ཨོག་སི་ཇན་ལབ་པ་raw oxygen འཚོ་རླུང་། ཨ་ནི་བཟོ་གྲྭ་ནས་ཚུར་གཙང་སེལ་མ་བྱས་པའི་འཚོ་རླུང་མང་པོ་ཅིག་སྨན་ཁང་ནང་ལ་ཚུར་སླེབས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་ཡིན་ན་ཆུ་དང་དེ་འདྲའི་བཞག་བཞག་ན་རྒྱུན་རིང་པོ་བཞག་སོང་ན་དེ་ལས་ཨ་ནི་དེ་ལས་ཀྱི་སྨུག་པ་ཧམ་བུ་ལབ་ཀྱི་འདུག་ང་ཚོ་ཡིན་ན་ཧམ་བུ་fungus འོ་དེ་སླེབས་བསྡད་ཀྱི་ཡོད་རེད། དེ་གཅིག་ཆགས་ཡོད་རེད། གཉིས་པ་དེ་ཨ་ནི་ད་ལྟ་steroid ཤུགས་ཆེན་པོ་ཞེ་པོ་བེད་སྤྱོད་བྱེད་ཀྱི་འདུག་རྒྱ་ནད་ཀོ་བིཌ་19་གི་ནད་པ་ཚོ་ལ། steroid ལབ་ཡ་དེ་གཙོ་བོ་ག་རེ། མཁལ་མ་ལ་ཞེ་པོ་ཅིག་གནོད་པོ་རེད། ཧང་སང་གནོད་པོ་རེད། རྒྱལ་ཁབ་གཞན་དང་གཞན་ལ་ད་དེ་ཚོའི་གྲངས་དེ་ཚོ་དཔེ་དེ་སྨན་པ་གིས་ལག་ལེན་བྱེད་མི་ཆོག་པ་དེ་འདྲ་བཤད་ཀྱི་ཡོད། ད་ཡིན་ནའི་རྒྱ་གར་ནང་འདི་ཤུགས་ཆེན་པོ་ཞེ་པོ་བྱེད་བསྡད་ཀྱི་འདུག་འདི་གནས་ཚུལ་ཐ་དད་ཅིག་རེད། དེ་ཡིན་དུས་ད་ནས་ད་ ད་black fungus དང་white fungus གཉིས་སླེབས་འདུག་ད་འདི་རེད། གཙོ་བོ་ཁྲག་དཀར་པོ་དང་ཁྲག་དམར་པོ་འདི་གཟུགས་པོའི་ནང་ལོགས་ལ་ཚ་གྲང་སྙོམས་ཡག་གི་ལས་ཀ་བྱེད་མཁན་རེད་ལ། ཨེ་ནི་ང་ཚོ་གི་གཟུགས་པོའི་ཟུངས། ང་རང་ཚོ་ཡིན་ན་ཐབས་དང་ཤེས་རབ་ཟེར་གོ་ར། ཐབས་ཤེས་གཉིས་ཀྱི་ད་ཅིག་གི་ནུས་པ་དེ་མ་སོང་ནས་སྐྱེས་བསྡད་མཁན་གྱི་ཡོན་ཏན་གཙོ་བོ་བྱེད་མཁན་དེ་ཁྲག་རིལ་དཀར་པོ་དེ་དང་ཁྲག་རིལ་དམར་པོ་དེ་ཆགས་བསྡད་ཡོད་རེད། ཁྲག་རིལ་དཀར་པོ་དེ་ཁྲག་གི་ནང་ལོགས་ནས་ཨེ་ནི་ནུས་པ་བསིལ་དང་ལྡན་པའི་ཁྲག་དེ་ཆགས་ཀྱི་ཡོད་རེད། ཁྲག་རིལ་དམར་པོ་དེ་ཁྲག་གི་ནང་ལོགས་ནས་ནུས་པ་དྲོད་དང་ལྡན་པའི་ལས་ཀ་བྱེད་མཁན་དེ་ཆགས་ཡོད་རེད། དྲོད་དང་བསིལ་བྱེད་མཁན་གྱི་གཉིས་ཀ་གི་ནང་ལོགས་ལ་ག་རེ་ནུས་པ་ལྡན་དགོས་ཀྱི་ཡོད་རེད་ཟེར་ན། བད་ཀན་འབྱར་བག་གི་རང་བཞིན་དེ་ལྡན་དགོས་ཀྱི་ཡོད་རེད། བད་ཀན་འབྱར་བག་ལབ་སོང་ན་གོང་བུར་སྒྲིལ་ཐུབ་མཁན་གྱི་ནུས་པ་དེ་དགོས་ཀྱི་ཡོད་རེད། འདི་རེད། འདི་འདྲ་བའི་ཨེ་ནི་ནུས་པ་འདི་ཨེ་ནི་མེད་པའི་སྐབས་ལ་ཨེ་ནི་ང་ཚོའི་གཟུགས་པོའི་ནང་ལོགས་ལ་ཁྲག་འདི་འཐོར་འགྲོ་བར། འཐོར་དུས་ད་ནི་པགས་པའི་ནང་ལ་ཤ་ནང་ལ་འཛུལ་ཡོང་ནས་ཁྲག་འདི་དྲོད་ཡིན་པའི་རྒྱུ་མཚན་གྱིས་ཨེ་ནི་འདིའི་པགས་པ་དེ་རྒྱུན་རིང་པོ་ཆགས་སོང་ན་ཁོ་རུལ་འགྲོ་གི་རེད། འདི་རེད། ད་འདི་ག་རེ་བྱས་ནས་སླེབས་པ་རེད། ནམ་རྒྱུན་དུ་ང་རང་ཚོ་གི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ག་རེ་གསུངས་ཡོད་རེད། ཨེ་ནི་དོན་ལྔ་སྣོད་དྲུག་ལ་སོ་སོ་སོ་གི་མེ་ཏོག་གསུངས་ཡོད་རེད། དབང་པོ་ལྔ་དེ་མེ་ཏོག་ལ་བཤད་ཀྱི་ཡོད་རེད། སྙིང་གི་མེ་ཏོག་ལྕེ་ལེ་བཤད་ཀྱི་ཡོད་རེད། མཁལ་མའི་མེ་ཏོག་ཨམ་ཅོག་བཤད་ཀྱི་ཡོད་རེད། མཆིན་པའི་མེ་ཏོག་མིག་བཤད་ཀྱི་ཡོད་རེད། མཆེར་པའི་མེ་ཏོག་ཨེ་ནི་མཆུ་ཏོ་བཤད་ཀྱི་ཡོད་རེད། གློ་གི་མེ་ཏོག་སྣ་སྒོ་བཞག་བཞག་ནས་འགྲིག་གི་ཡོད་རེད། འོ་དེ་འདྲས་རེད། དེ་འདྲས་སོང་ཙང་དེ་འདྲ་བའི་ཨེ་ནི་དེ་འགྱེད་ལ་སྣ་སྒོ་འོ་ངའི་དབང་པོ་ལྔ་དེ་དང་དོན་ལྔ་སྣོད་དྲུག་གི་ནང་ལོགས་ནས་གང་གེ་མོ་མང་པོ་ཅིག་དེ་འདྲས་ཀྱི་འབྲེལ་བ་ཆགས་ཀྱི་ཡོད་རེད། དེ་སོང་ཙང་ཁ་ཅིག་ལ་white fungus ཡོང་ཡག་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨེ་ནི་ང་ཚོ་མ་གི་ཁྲག་རིལ་དཀར་པོ་བཟོ་ཡག་གི་ནུས་པ་དེ་ཉམས་འགྲོ་གི་ཡོད་རེད། ཉམས་འགྲོ་དུས་ཙ་ནི་ཁྲག་རིལ་དཀར་པོ་དེ་འཐོར་འགྲོ་གི་ཡོད་རེད། འཐོར་དུས་ཙ་ནི་ཨེ་ནི་white fungus ཟེར་ཡག་དེ་ཆགས་ཡོང་གི་ཡོད་རེད། ཨེ་ནི་black fungus ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ཁྲག་རིལ་དམར་པོ་བཟོ་ཡག་གི་ནུས་པ་དེ་ཉམས་འགྲོ་བ། ཁྲག་རིལ་དམར་པོ་དེ་གོང་བུར་སྒྲིལ་ཐུབ་ཡག་གི་ནུས་པ་དེ་ཉམས་འགྲོ་བ། ཉམས་འགྲོ་དུས་ཙ་ནི་ཨེ་ནི་black fungus ལབ་ཡག་དེ་དེ་ཡོང་གི་ཡོད་རེད། དེ་རེད། དེ་འདྲ་སོང་ཙང་ད་གལ་ཆེ་ཤོས་ལ་འདི་ལ་སྨན་ཡོད་རེད་པས་ཡོད་མ་རེད་པས་གསུངས་བསྡད་ཡོད་རེད། ད་དེ་འདྲའི་གི་སྐབས་སུ་ཨ་ནི་ཁ་ཅིག་ལ་སྣ་དེ་ཚོ་ལ་ཅིག་ཚོར་བ་བརླག་བསྡད་ཡག་གི་རྣམ་པ་དང་དེ་འདྲའི་རིགས་ཅིག་ཡོང་བསྡད་ཡོད། ད་ག་ནང་བཞིན་ནམ་རྒྱུན་དུ་ཡ་མ་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ལས་ཨ་ནི་གལ་སྲིད་རྒྱ་ནད་ཀོ་བིཌ་19ན་བ་ཡིན་ན་ཡ་མ་ཤུགས་ཆེན་པོ་ཡོད་མཁན་གྱི་རིགས་ཅིག་དང་ཨ་ནི་ཟ་ཁུ་གཅིན་སྙི་ན་ཚ་གི་ཡོད་མཁན་གྱི་རིགས་ཅིག་ཨ་ནི་ནམ་རྒྱུན་དུ་དོན་ལྔ་སྣོད་དྲུག་སྤྱིར་མངོན་གསལ་དོད་པོ་གི་ན་ཚ་མ་བཏང་པ་ཡིན་ནའི་ཨ་ནི་མ་གི་ལ་ཤུགས་ལ་ཁོ་གི་ནུས་པ་བྱེད་རྩོལ་གྱི་ནུས་པ་སྐྱོ་པོ་ཡོད་པ་དེ་ཚོའི་རིགས་ལ་དེ་འདྲའི་གི་དཀའ་ངལ་འཕྲད་སྲིད་པ་རེད། འོ་དེ་རེད་མ་གཏོགས་ནད་པ་ཚང་མ་ལ་འཕྲད་ཀྱི་མ་རེད། ད་ད་ལྟ་མང་ང་དེ་ཟ་ཁུ་གཅིན་སྙི་ན་ཚ་ལ་འཕྲད་ཀྱི་འདུག་ཟེར་ཡ་དེ་ག་རེ་ཟེར་ན་ནམ་རྒྱུན་དུ་གཅིན་སྙིའི་སྨན་དེ་ཤུགས་ཆེན་པོ་ཞེ་པོ་ཟ་གི་ཡོད་དུས་ཙ་ནས་གཅིག་གཉིས་པ་དེ་ཁོ་རང་གི་དོན་སྣོད་ཁོ་རང་གི་ནུས་པ་དེ་སྐྱོ་པོ་ཆགས་ཡོད་པ་དང་གཉིས། ཨེ་ནི་གསུམ་པ་དེ་གཅིན་སྙིའི་སྨན་དེ་གི་དོན་སྣོད་དེ་ལ་ཕོག་གི་ཡོད་པ་དང་གསུམ། དེ་འདྲའི་གི་རྐྱེན་བྱས་ནས་ཨེ་ནི་ཟུར་ཕོག་དེ་ཤུགས་ཆེ་རུ་འགྲོ་བའི་རྒྱུ་རྐྱེན་ལ་བརྟེན་ནས་ཨེ་ནི་དེ་འདྲ་བའི་ན་ཚ་དེ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ངས་ཞུ་ཡག་གཙོ་བོ་དེ་ང་རང་ཚོ་གི་མི་ཚང་མས་རྒྱ་ནད་ཀོ་བིཌ་19འདི་མ་འགོས་ཡག་དེ་གཙོ་འདོན་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཡ་མ་དང་ཧེ་པ་ཊའི་ཊིས་ནི་སྙིང་གི་ན་ཚ་ཡོད་མཁན། ཨེ་ནི་ཌའི་བི་ཊིས་ན་ཚ་ཡོད་མཁན། ཟ་ཁུ་གཅིན་སྙི་ན་ཚ་ཡོད་མཁན་དེ་ཚོས་ངེས་པར་དུ་དོ་སྣང་ཞིག་བྱེད་དགོས་ཀྱི་ཡོད་རེད། འདི་མ་བྱས་པ་ཡིན་ན་ན་ཚ་འདི་འདྲའི་རིགས་འགོས་ཡག་གི་ཉེན་ཁ་ཡོད་རེད། དེ་ནས་གལ་སྲིད་རྒྱ་ནད་ཀོ་བིཌ་19ན་བའི་དབང་དུ་བཏང་ཡིན་ནའི་ལམ་སང་དུས་ཐོག་ཏུ་བོད་སྨན་ཅིག་མཆོད་ཐུབ་པ་ཡིན་ན་བརྒྱ་ཆ་99དང་ཚེག་དགུ་ན་ཚ་འདི་འདྲ་ཡོང་གི་མ་རེད་ཐག་ཆོད་ཐུབ་ཀྱི་རེད། ག་རེ་བྱས་ནས་ཞུས་པ་ཡིན་ན་བོད་སྨན་འདི་གི་ལྟ་གྲུབ་འདི་ནང་ལོགས་ལ་དོན་ལྔ་སྣོད་དྲུག་འདི་གཙོ་བོར་ངོས་འཛིན་བྱེད་དགོས་པ་འདི་ལ་ཅིག་ནད་ཀྱི་ཟུར་ཕོག་སྤྲད་ཀྱི་ཡོད་ན་ནད་འདི་གི་ཟུར་ཕོག་འདི་བཀག་ཐུབ་ཡག་སྨན་བཏང་གི་ཡོད་རེད། འོ་དེ་ཚོ་གནད་འགག་ཆེན་པོ་ཤོས་ཅིག་རེད། འདི་འདྲ་སོང་ཙང་ཨེ་ནི་ང་རང་ཚོ་ནད་པ་གལ་སྲིད་ན་བའི་དབང་དུ་བཏང་ཡིན་ན་ལམ་སང་ལྷོད་གཡེང་སུ་མ་གནང་བའི་ཐོག་ནས་ཨེ་ནི་བོད་སྨན་མཆོད་ཐུབ་པ་ཡིན་ན་ཨེ་ནི་ད་ལྟའི་ཀོ་བིཌ་19གི་དཀའ་སྡུག་འདིའི་ཁྲོད་ནས་ཨེ་ནི་Black fungus དང་White fungus ཡང་དེ་ཡོང་གི་མ་རེད། གུས་པས་ཕལ་ཆེར་ཐག་ཆོད་ནས་ཞུ་ཐུབ་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་བོད་སྨན་འདི་ལ་ཡིད་ཆེས་གནང་། སྐྱབས་ཐུབ་ཀྱི་རེད། ནོར་བུ་རང་གི་ལག་པ་ལ་ཡོད་དུས་ནོར་ཉམས་མ་ཆོད་པ་ཡིན་ན་ནོར་བུ་འདི་ཨེ་ནི་བེད་མེད་དུ་འགྲོ་ཡག་གི་ཤིང་བཟང་པགས་པའི་འོག་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། འདི་འདྲ་སོང་ཙང་རྣམ་པ་ཚང་མས་དེ་འདྲའི་ཞིག་ཐུགས་ལ་བཞག་རོགས་གནང་། ཨེ་ནི་ང་རང་གི་ཡིན་ནའི་མི་མང་པོ་ཞེ་པོ་ཅིག་ལ་ཨེ་ནི་ཅིག་དངོས་སུ་ནད་པ་འཁྲིས་ལ་མེད་པ་ཡིན་ན་ཐག་རིང་པོ་ལ་བརྟེན་ནས་ཁ་པར་དང་དྲ་ལམ་བརྒྱུད་ནས་ཨེ་ནི་སྨན་བཅོས་བྱས་པ་ཡིན། ཁག་ཅིག་ལ་བརྟག་དཔྱད་བྱས་ནས་རྒྱ་ནད་ཀོ་བིཌ་19པོ་ཛི་ཊིབ་རེད། ཁག་ཅིག་ལ་བརྟག་དཔྱད་མ་བྱས་ཀྱང་ནད་རྟགས་དཔེ་དེ་ཞེ་པོ་ཅིག་མང་པོ་ཡོད་པ་དེ་ཚོ་ལ་སྨན་བཅོས་ཞུས་ནས་ཞེ་པོ་ཅིག་སེམས་ཁྲལ་ཕྱིན་ནས་ཡག་པོ་ཆགས་བསྡད་ཡོད། འདི་ཡིན་པའི་རྒྱུ་མཚན་གྱིས་གུས་པས་མི་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། འདི་མཁྱེན་ཡག་གི་ཚུལ་དུ་ཞུ་གི་ཡོད། དེ་འདྲ་སོང་ཙང་ ང་རང་ཚོ་ཚང་མས་ཕྱོགས་ག་པར་ཕེབས་ཀྱི་ཡོད་པའི་ནས་ཁ་རས་ཡག་པོ་སྐྱོན་རོགས་གནང་། རབ་ལ་བྱུང་ན་ད་ལྟའི་དུས་ཚོད་འདི་ལ་ཨེ་ནི་ཕར་ཚུར་ཞེ་དྲག་མ་ཕེབས་རོགས་གནང་། ངས་འདི་ཞུ་ཡ་ཡིན། ཨེ་ནི་གལ་སྲིད་གུས་པ་སྨན་པ་སྟག་རག་གི་ངོས་ནས་རྒྱ་ཆེའི་མང་ཚོགས་ལ་ཐུགས་ཕན་ཅིག་གསོས་ཀྱི་འདུག་ན་རྣམ་པ་ཚོས་གུས་པ་ལ་ཐད་ཀར་འབྲེལ་བ་གནང་ཤོག་གཅིག་འདི་རེད། གཉིས་ནས་ད་ལྟ་ང་ཚོ་སྦེལ་ཀོབ་ཀྱི་གཞིས་ཆགས་ནང་ལོགས་ལ་སྤྱི་མི་ཁ་ཤས་ཅིག་གིས་གུས་པ་སྨན་པ་སྟག་རག་གི་ངོས་ནས་རྒྱ་ཆེའི་མི་མང་སུ་འདྲ་ཅིག་ལ་ཡིན་པ་ཡིན་ནས་རྒྱ་ནད་ཀོ་ཝིཌ་19་གི་ནད་ཟིན་པའི་ནད་པ་ཡིན་པ་ཡིན་ན་བརྟག་དཔྱད་ཀྱི་བརྒྱུད་རིམ་ཡོད་པ་ཡིན་ན་སྨན་རིན་མེད་ཕུལ་གྱི་ཡོད་དེ། ཨེ་ནི་སྤྱི་མི་ཁ་ཤས་ཅིག་གིས་གུས་པ་གིས་སྨན་རིན་མེད་སྤྲད་ཀྱི་ཡོད་མ་རེད། དངུལ་སྤྲད་དགོས་རེད་ཟེར་ཡག་གི་དཀྲོག་གཏམ་དང་བསྙོན་འཛུགས་འདི་འདྲས་བྱས་ཤག་འདི་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། འདི་གིས་ང་ལ་མ་དགའ་བ་ཅིག་གིས་མི་ཅིག་གིས་ལབ་པ་ཡིན་གྱི་རེད་དེ། ཡིན་ནས་ཁྱེད་རང་གིས་ང་ལ་མ་དགའ་བ་མ་རེད། ཁྱེད་རང་གིས་རྒྱ་ཆེའི་མི་མང་ལ་ཁྱེད་རང་གི་སྤྱི་མིའི་ལས་འགན་དེ་བྱེད་ཐུབ་ཀྱི་ཡོད་མ་རེད། ངས་དེ་སྔ་ནས་འོ་རྒྱ་ཆེའི་མི་མང་ལ་གསལ་བསྒྲགས་མང་པོ་ཅིག་བཀྲམ་ཡིན། འོ་འདི་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། མཁྱེན་བཞིན་དུ་འདི་འདྲས་བྱས་པ་ཡིན་ན་ཧང་སང་ཡག་གི་ཐབས་སྐྱོ་པོ་ཅིག་རེད། དེ་འདྲ་སོང་ཙང་འདི་འདྲའི་གི་ལས་ཀ་སྐྱུག་བྲོ་པོ་འདི་མ་གནང་རོགས་གནང་ཞུ་ཡ་ཡིན། འདི་ང་ལ་ཁེ་ཕན་གང་ཡོད་མ་རེད། ཕལ་ཆེར་མི་གཅིག་གི་སྲོག་འདི་ཤོར་ཡག་གི་ཉེན་ཁ་ཡོད་རེད། འདི་འདྲའི་གི་སྐད་ཆ་འདི་འདྲ་བཤད་བསྡད་པ་ཡིན་ན། འོ་འདི་འདྲ་སོང་ཙང་རྒྱ་ཆེའི་མི་མང་གི་ཡིན་ནས་དེང་སང་གི་དུས་ཚོད་འདི་ལ་མི་འདི་དང་འདིའི་རིགས་ཀྱི་མགོ་སྐོར་བ་ལ་མ་ཚུད་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།